ཨོ་ད་དེ་ཀོ་རི་ཡ། ད་ང་ཚོ་ཀོ་རི་ཡ་ལ་སླེབས་ད། ཀོ་རི་ཡ། གནས་སྐབས་རིང་ཀོ་རི་ཡ། ཀིམ་བབ། དེ་པྲོན། ཨ་ནི་ཨ་བོ་ཡོང་ཟེར་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཚོ་རྒྱུན་རིང་པོ་མཇལ་ཐུབ་ད། ཨ་བུ་མཐོང་བ་ལ་ལ་དྭགས་དྲན་གྱི་འདུག་ད་ང་ཚོ་དེ་བྱས་ནས་ཁ་ལག་འགོ་ཚུགས་ཡོད་པ་དེ། འདི་ཚོ་སའིཌ་ཌིཤ་ད། ཀོ་རི་ཡན་ལ་འོན་ཏེ་ཡག་པོ་འདུག་སའིཌ་ཌིཤ་མང་པོ་བསྒྲིགས་སོང་། ཡ་ལགས་སོ། ད་རེད། ཨོ་ཁེ། ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་དང་། ཨ་ནི་དང་པོ་ང་ཚོ་དེ་ད་ལྟ་བའུ་ད་ལ་འདུག་བཞིན་བསྡད་ཡིན་པ། དང་པོ་མཚན་ལ་ངས་བརྙན་ཐུང་ཞེ་དྲག་རྒྱག་རག་མ་སོང་རོ། ངས་རྣམ་པ་ཚོ་ལ་ད་རིང་ང་ཚོ་ག་བ་ལ་བསྡད་ཡོད་མེད་ཅིག་ཡོད་རོ། འདི་ངས་ས་ཆ་ཞིག་སྟོན་དགོས་རོ། ང་ཚོ་རུམ་འདི་འདྲ་བོ་ཆགས་ཀྱི་རེད་རོ། ཨ་ནི་རུམ་འདི་གི་ལོ་ཀེ་ཤན་འདི་ངས་རྗེས་སྟོན་རོ། ག་བ་ཡིན་མེད། འདི་ཡང་རུམ་རྣམ་པ་ཚོ་མཇུག་མ་ཡང་བའུ་ད་གི་འགྲམ་ལ་འདྲ་བོ་ཆགས་ཀྱི་འདུག་རོ། མཆོད་རྟེན་ཡོད་རོ། མཆོད་རྟེན་གྱི་འགྲམ་ལ་འདྲ་བོ་ཆགས་ཀྱི་འདུག་རོ། དེ་ལ་རུམ་དེ་འདྲའི་འདྲ་བོ་བྱས་རོ། དེ་ཕྱི་ལོགས་ལ་སྤང་ཡོད་པ་བྱས། འདི་ད་ལྟ་ངས་རྗེས་ཕྱི་ལོགས་ཐོན་གྱི་རོ་སྟོན་དགོས་རོ། རུམ་དེ་ཡང་གོང་རི་ཛི་ནེ་བལ་འདྲ་བོ་འདུག་རྣམ་པ་ཚོ་ཕེབས་པ་ཡིན་ན་ཨོ་ཤན་ཨིན་རོ། རུམ་མང་པོ་བར་དེ་ཚོ་ལ་འདུག་ཕྱི་ལོགས་ལ་སྤང་འདྲ་བོ་ཡོད་པ་བྱས། ང་ཚོ་འདི་ནང་ལ་བསྡད་ཡིན་པ། ཨོ་ཁེ། རྣམ་པ་ཚོ་ལ་ད་ང་ཚོ་ད་ལྟ་ཞོགས་ཀས་ཆུ་ཚོད་9་པ་ཆགས་སོང་རོ། ད་ལྟ་འདི་བྱས་ནས་ཞོགས་ཇ་ཟ་ག་འགྲོ་ཡ། དང་པོ་སྐོར་ར་བརྒྱབ་རོ། ད་བའུ་ད་སླེབས་ཚར་རྗེས་ལ་ད་ཞོགས་ཇ་འདི་མིས་བྱས་ཡོད་མ་རེད། ད་ད་ལྟ་བོད་ཐབ་ལ་འགྲོ་ཡ་འགྲོ་དགོས་བསམ་སོང་རོ། ངེད་ཀྱིས་ད་ལྟ་ང་ཚོ་བསྡད་ས་ཞིག་འདུག་འདི་ཕྱི་ལོགས་ནས་ཁྱུག་ཅིག་སྟོན་དགོས་རོ། རྒྱ་མཚོ་ཨིན་རོ། བསྡད་ས་ག་འདྲ་སྐྱིད་འདུག་ཕྱི་ལོགས་ལ་ལྷོད་ལྷོད་བྱས་བསྡད་ཡོད་ད། ད་ཞོགས་ཇ་ཅིག་ཟ་ག་འགྲོ། སྟོན་དགོས་རོ། རྣམ་པ་ཚོ་ཁོང་ཚོ་གིས་ད་ལྟ་ལོ་ཀེ་ཤན་འདི་ག་བ་ཡོད་མེད། ཡང་མཇུག་མ་སླེབས་པ་ཡིན་ན། རྒྱ་གར་འདི་བ་སླེབས་ཡོད་ན་རུམ་འཚོལ་གྱི་འདུག་རྣམ་པ་ཚོ་གིས། འདི་རེད་རོ། ཁོང་ཚོ་གིས་འདི་ཡང་ད་ལྟ་འདི་ཌེཌ་ཨེན་ཌི་ཅིག་འདུག་ལཱསི་འདི། འོ་འདི་ལ་ཡོད་རེད་རོ། ཁོང་ཚོ་གིས་ད་ལྟ་མིང་འདི་ལ་འདི་རེད་ད། ཨོ་ཤན་ཨིན། རྒྱ་མཚོ། བའུ་ད་6་ཀཏ་མན་ཌུ། ཕོན་ནམ་བར་ཕར་འདུག་རྒྱ་མཚོ། ཨ་ནི་ཁོ་རང་ཚོ་ད་ལྟ་འདི་འདུག་ད། བའུ་ད་གི་མཆོད་རྟེན་གྱི་འགྲམ་དེ་ལ་ཁོང་ཚོ་ཊེ་རེ་ཝལ་ཨེ་ཇེན་སི་འདུག་རོ། ཡང་གནམ་གྲུ་ཊི་ཀེ་ཊི་ད་ག་རེ་གཏོང་བ་ཡིན་ན་ངས་དེ་ཀར་དེ་དེ་བཞག་རོ། ཏིས་ཕན་ཐོགས་རོ། རྒྱ་མཚོ། མིང་སྙིང་རྗེ་མོ་བཞག་འདུག་ད་རྒྱ་མཚོ་ཨོ་ཤན། འདི་གི་འགྲམ་ལ་ཧོ་ཊེལ་ཀ་ལེ་རི་ཨིན་ལབ་ཞིག་འདུག་ཁོ་ཚོ་ཅིག་གོང་འདི་དཔེ་རི་ཛི་ནེ་བལ་འདུག་གོང་འདི་ཁོང་ཚོ་གི་སྒོར་མོ་1500་ནས་2500་བར་དུ་ད་སི་ཛིན་དང་ཨོཕ་སི་ཛིན་ལ་གོང་དེ་འདྲའི་འདྲ་བོ་ཞིག་རེད་ཤག་རོ། སོ་རྣམ་པ་ཚོ་ཡང་ཕེབས་པ་ཡིན་ན། མཆོད་རྟེན་ཉེ་བོ་རེད། བལ་ཡུལ་ནང་ལོགས་སྒོར་མོ་1500་རུམ་ལ་ན་ད་རྒྱ་གར་རྩིས་ད་ནི་སྒོར་མོ་1000་ཟེར་རོ། ཨ་ནི་རུམ་གཙང་ཐག་ཆོད་ཡག་ཐག་ཆོད་ཞིག་འདུག་རོ། འདི་འགྲམ་ལ་མགྲོན་ཁང་མང་པོ་ཡོད་རེད་ད། འདུག་དེ་མགྲོན་ཁང་ད་འདི་མགྲོན་ཁང་དཔེ་རྙིང་པ་རེད་ལ། དུང་དཀར། དུང་དཀར་མགྲོན་ཁང་འདུག་དེ་ནི་ཁ་ཐུག་ལ་དེ་ལ་རེད། དེ་ལ་ད་ལྟ་མགྲོན་ཁང་ཞིག་འདུག་ཁམས་གསུམ་མགྲོན་ཁང་། དེ་ནི་ཡང་ཆ་ཚང་མགྲོན་ཁང་འདྲ་བོ་རེད་ཤག་དེ་ལ་གཅིག་འདུག་ད་ད་འགྲོ་ད་གང་། ཨ་ཁུ་པད་མ། ཨ་ཁུ་པད་མ་ལ་རྣམ་པ་ཚོ་ཧ་གོ་ར། ང་ཚོ་སྐྱབས་མགོན་རིན་པོ་ཆེ་མིང་གཞན་པ་ཅིག་ཨ་ཁུ་པད་མ་མགྲོན་ཁང་འགྲོ། ང་ཚོ་ཆགས་འོར་ད། ལགས་སོ། ད་ང་ཚོ་ད་ལྟ་སྐོར་ར་ཅིག་འགྲོ། ངས་རྣམ་པ་ཚོ་སྟོན་དགོས་རོ། དེ་འདི་ནང་ལོགས་ལ་འཛུལ་དགོས་ད། འདི་ནང་ལོགས་ལ་འཛུལ། ཨ་ལ། འགྲོ། ཧི་མ་ལ་ཡན་ཇ་བ་གི་ག་ལི་ཞིག་འདུག་ཨ། འདི་ནང་ལོགས་ལ་རེད། ཧི་མ་ལ་ཡན་ཇ་བ་རེད་མ་ར། ཨོ་ག་ལི་འདི་ནང་ལོགས་ལ་འཛུལ་ཏེ། ཝེ་ཊུ་སྟུ་པ་འདུག་ཨ། འདི་ནང་ལོགས་འཛུལ་ག་ལི། འགྲོ་སྔོན་འགྲོ། ཨ་ལ་ཧེ། རེད། ག་ལི་འདི་ནི་མ་ཐོན་པ་ད། ཨ་ནི་ང་ཚོ་ད་ལྟ་འདི་མཆོད་རྟེན། མཆོད་རྟེན་བྱ་རུང་ཁ་ཤོར། ཁ་ཐུག་མཇལ་ཡོད་རེད་རོ། ད་བསོད་བདེ་ཆེན་པོ་རེད་རོ། སྟོན་དགོས་ད་ངས་རྣམ་པ་ཚོ། ད་དེ། ཨེན་ཊིག་བཙོང་མཁན་དང་ཕྲེང་བ་བཙོང་མཁན་དང་དེ་དཔེ་མང་པོ། དེ། དེ་ནི་ཐོན་པ་ད། ད་དེ་མཆོད་རྟེན་ཨ་མ། དེ། མཆོད་རྟེན་མཇལ་ད་འགྲོ། མཆོད་རྟེན་རིན་པོ་ཆེ་མཇལ་ད། ད་ལྟ་ཞོགས་ཀས་རོ་མི་ཞེ་དྲག་མི་འདུག་ད་ང་ཚོ་ད་ལྟ་ཆུ་ཚོད་9་པ་ཡོད་ས་རེད་ད། སྐོར་ར་གསུམ་བཞི་ཅིག་བརྒྱབ་རོ། ཨ་ནི་ཞོགས་ཇ་ཟ་ག་འགྲོ་ཡ་རྣམ་པ་ཚོ་སྟོན་དགོས་རོ། དེ་མཆོད་རྟེན། ད་འདི་བརྙན་ཐུང་འདི་ང་ཚོ་བལ་ཡུལ་གྱི་ཅིག་བརྙན་ཐུང་མཐའ་མ་ཆགས་ཀྱི་ར། ཨ་ནི་སང་ཉིན་ང་ཚོ་ཕར་ལྡི་ལི་ལ་འདུག་ཕྱིན་ཐོན་ཀྱང་ར། འདི་རེད། ད་བལ་ཡུལ་ལ་ཟླ་བ་གཅིག་བསྡད་དཔེ་སྐྱིད་པོ་བྱུང་སོང་ར། དམིགས་བསལ་གྱི་ད་ལྟ་ས་ག་ཟླ་བ་དུས་ཚོད་ལ་བསྡད་ཡ་རག་སོང་། ད་དཔེ་སྐྱིད་པོ་བྱུང་སོང་ཨ། སེམས་པ་སྐྱིད་དེ་སྤོ་ལགས་རྨོ་ལགས་སྐྱིད་པོ་ཨ། ཉིན་འཇོམས་པའི་འགྲོ་དེ་སྐོར་ར་བརྒྱབ་དེ། རྨོ་ལགས་འདི་སྤོ་ལགས་ལ་ཁྲིད་རོགས། ལྷ་ཁང་སྒོ་ཕྱེ་ས་འདུག་ཨོ་ཕྱེ་ས་འདུག་ཡིན་ལྷ་ཁང་། ལྷ་ཁང་ཅིག་མཇལ་རེད་རྣམ་པ་ཚོ། བྱ་རྫི་མ། མཇལ་རེད་རོགས་ལྷ་ཁང་བྱ་རྫི་མ་ལྷ་ཁང་འགྲོ། ང་དང་པོ་དགོང་དག་ང་ཚོ་སྐོར་ར་ཨོ་སི་རྒྱག་ཡིན་པ་ག་སྐོར་ར་རྒྱབ་དེ་ནི་ཕར་ལ་ཡང་ཇིན་ཇར་ལེ་མོན་བཏུང་ས་ཞིག་འདུག་ཀོ་ཧྥི་ཤོབ་འདི་ག་དགོང་དག་མཚན་ཨོ་སི་རྒྱུག་ཨོ་ཁེ། ད་ང་དེ་ཞིག་ཐུག་ས་དེ་སྐད་ཆ་བཤད་ཡིན་པ། ཕ་སྐྱེ་དམན་ཞིག་འདུག་འདི་རྟག་པར་བསང་ཁྱེར་ནས་ག་རེ་ཞལ་འདོན་སྐྱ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 ོན་འགྲོ་གི་རེད་ད། ཐོང་ད་ནང་སོ། ད་མོ་བསང་ཁྱེར། ཁ་སང་བསོད་བདེ་རིན་པོ་ཆེ་ཕེབས་སོང་། དེ་དུས་སྐབས་སུ་ལ་ཡང་མོ་རང་མདུན་ལ་བསང་ཁྱེར་མཁན་མོ་རང་རེད་ཤག་རྟག་པར་འགྲོ། ད་ང་ཚོ་ད་ལྟ་བེ་ཐབ་འགྲོ་ཡིན་རོ། བེ་ཐབ་ག་བ་ནང་ལོགས་སྡོད་ཅིག་འཛུགས་དགོས་བསམས། ད་བར་དེ་ཞོགས་ཇ་དཔེ་ཡག་པོ་རེད། ཇ་ཁང་རིང་པོ། ཞོགས་ཇ་ད་ཞིམ་ཤོས་ད་ག་རང་། ང་ཚོ་བེ་ཐབ་ཡོད་ས་དེར། ད་ལྟ་དེའི་འདི་བ་ལ་ང་ཚོ་བོད་པའི་གི་ཚོང་ཁང་མང་པོ་ཞིག་ཡོད་ས་རེད། ཨ་ཅག་འདི་རེད་ལ་འདི་ནང་ལོགས། ཨོ་ཇ་ཁང་རིང་པོ་འདི་ནང་ལོགས་ལ་རེད། ད་འདི་ནང་ལོགས་ལ་ང་ཚོ་ཞོགས་ཇ། ཞོགས་ཇ་ཚང་མ་འདི་ནང་ལོགས་ལ་རེད་ད། ཞོགས་ཇ། ད་འདི་ནང་ལོགས་ལ་ཞོགས་ཇ་ག་རེ་ཟ་ས་ད། པུ་རི་དང་བག་ལེབ་དང་ཆ་ཚང་རག་ཡོད་རེད་ད། འདི་ནང་རྣམ་པ་ཚོ་སྐོར་ར་ལ་ཇོ་མ་སྐོར་ར་ལ་ཕེབས་དུས་ཀ་ཞོགས་ཀའི་སྐོར་ར་རྒྱག་རག་ག་འདི་ནི་ཞོགས་ཇ་ཞིག་མཆོད་ད་དཔེ་སྐྱིད་པོ་རེད་ད། རོ། ང་ཚོ་སམ་བྷོ་ལ་ཏིས་ཅིག་ཨོབ་ཤན་ཉུང་བ་འདུག་ཏིས་ཅིག་ཚང་མ་ནེ་ཝ་རི་ཁ་ལག་འགྲོ་ད། ཁོ་རང་ཚོ་ལོ་ཀལ་ཁ་ལག་ད་དེ་ནས་མང་ཆེ་བོད་པ་ཟ་ཁང་། ང་ཚོ་ཁ་ལག་ཟ་ས་དེ་ལ་མང་ཆེ་ཞོགས་ཇ་བེ་ཐབ་ཟ་ཁང་འདི་ཕར་ཕྱོགས་འདི་ཆ་ཚང་ཁ་ལག་ཟ་སར་ཞོགས་ཇ། འདི་ནང་ལོགས་ལ་ང་ཚོ་ནམ་རྒྱུན་ཟ་གི་ཡོད། སོ་རྣམ་པ་ཚོ་བསྟན་དགོས་རེད་བ། འགྲོ་ག་དེ་ཁྲིད་དོ་དེ་བེ་ཐབ་རེ་སི་ཊོ་རེན། ཨོ་ཁེ། ད་དང་པོ་ཅིག་མེ་ཆི་ལྟ་དེ་ཡོད། ད་ལྟ་སི་པེན་དང་འདི་རྩེ་སོ་ག་རེ། དཀར་པོ་བར་དུ་འདུག་འདི་ལྟ་རེད་ད། ཁོ་གཉིས་0-0་ཆགས་འདུག་ཧང་སང་ཡ་རེད་ད། སི་པེན་སྐད་གྲགས་ཞེ་པོ་འདུག་ད་སྐད་གྲགས་ཆེན་པོ་འདི་ཚང་མ་ཞབས་ཀྱིས་འདུག་ཨོ་ཁེ། དེ་ཞོགས་ཇ་སླེབས་སོང་ད། པུ་རི་ཚ་པོ་ཚ་པོ་ཕེ་རེ་ཤི་བཟོས་ཁོང་ཚོ། འདི་ཨ་ལུ་འདི་དམིགས་བསལ་ཞེ་པོ་ཡོད་ད་ཁོང་ཚོ། འདི་ངས་དགའ་དགའ་གི་དེ་ལས་བཟོས་ར། ཨ་ལུ་དོ། སྒོ་ང་གཉིས་ལ་ཡིན་ད། ཁོང་ཚོ་སྒོ་ང་གཅིག་མ་བཟོས་ནས་སྒོ་ང་རྫོགས་ཡིན་ས། ཨོ་ཁེ། ང་ཚོ་འདུག་སེ་བྱས་ནས་ནང་ལ་འབྱོར་ཚར་སོང་རོ། ད་ད་རིང་ཅ་ལག་དེ་ཚོ་གདུབ་ཚོ་བརྒྱབ་རོ། པེག་བྱས། འདུག་སེ་བྱས་ནས་སང་ཉིན་འདུག་སེ་བྱས་ནས་ཕར་ཐོན་འགྲོ་རོ། མཉམ་དུ་ངའི་བརྙན་ཐུང་ནང་འདི་ལབ་དགོས་བསམ་སོང་། ཁ་སང་ཟ་ཁང་ཁ་ཤས་ཅིག་ང་ལ་འདུག་སེ་བྱས་ནས་འབྲེལ་བ་བྱས་སོང་རོ། ཨ་ནི་ཁོང་ཚོ་ལས་རོགས་བྱེད་ད་ལ་ནི་རོ། ཨ་ནི་ད་ལན་དེ་ལ་ཡོང་ཐུབ་མ་སོང་རོ། ཨ་ནི་ཐབས་ཤེས་བྱས་ཡིན། ཁ་སང་དུས་ཚོད་སྟོན་ཡ་བྱས་ནས་ཨ་ནི་དུས་ཚོད་ཏག་ཏག་ཞིག་བསྡད་མ་སོང་རོ། ཨ་ནི་དགོངས་འགལ་མེད་པ་ཞུ་ལབ་ཡིན་རོ། ཨ་ནི་ད་རིང་ང་ཚོ་ཕར་བའུ་ད་ལ་འདུག་སེ་བྱས་ནས་བསྡད་རོ། ཨ་ནི་རུམ་འདི་ད་ལྟ་ངས་ད་ཅི་སྟོན་དེ་སྟོན་ངས་ཨོ་ཤན་ཨིན་འདུག་ཨ་ནི་འོ་དེ་ཁོ་རང་ཚོ་རུམ་གཉིས་ཡོད་ཡོད་སྐྱིད་པོ་ཤོར་སོང་ར། རུམ་གཙང་མ་འདུག་ཡང་རུམ་བེད་ཧའི་ཕའི་དེ་འདྲ་མ་རེད་ད་རོ། ཨ་ནི་བ་ཇེཊ་ཕ་རེན་ལི། ཨ་ནི་སོ་སོ་དངུལ་སྤྲད་པ་གཞི་བཟུང་གི་གཙང་མ་རོ། ཨ་ནི་འོ་འདི་རེད་ཤག་རོ། ཨ་ནི་ངག་དབང་ལགས་དང་བསྟན་བཟང་རོ། ཨ་ནི་ཐུགས་རྗེ་ཆེ་ལབ་ཡིན་རོ། ཁ་སང་དགོང་དག་ང་ཚོ་ཕར་ཁ་ལག་ཟ། འདི་བརྙན་ཐུང་ད་རྒྱག་ར་མ་ཟ། ང་ཚོ་མོག་མོག་བཟོས་སོང་། དམིགས་བསལ་ཁ་ལག་མོག་མོག་ཟ་རོ། ཨ་ནི་ང་ཚོ་སྐོར་ར་རྒྱག་སྐྱིད་པོ་བྱུང་སོང་རོ། འདུག་སེ་ད་ཞོགས་ཀས་འདུག་སེ་ཚུར་ཞོགས་ཇ་ཟ་ཕར་ནས་ཨ་ནི་ཁ་ཐུག་ཚུར་ཐོན་ཡོང་པ། ངས་རྣམ་པ་ཚོ་ལ་འདི་ཞིག་སྟོན་དགོས་བསམ་སོང་རོ། འདི་ད་ལྟ་ང་རང་ཚོ་གི་བོད་ནས་རང་ཆུ་རེད་ཤག་རོ། གངས་རིན་པོ་ཆེ། འདུག་སེ་ངག་དབང་གིས་རྔན་པ་སྤྲད་སོང་། ཐུགས་རྗེ་ཆེ། ད་འདི་ང་རྒྱ་གར་ལ་འཁྱེར་འགྲོ་ཡིན་རོ། འདི་ཆུ་འདི་གངས་རིན་པོ་ཆེ་ཁོ་རང་གངས་ཆུ་རང་རེད་ཤག་རོ། འདི་ཁོ་རང་ཚོ་གི་ད་འདི་ནང་ལོགས་ལ་ཕིལ་ཊར་ཅིག་བྱས་ཤག་རོ། ཕིལ་ཊར་བྱས་གཞན་པ་དམིགས་བསལ་གྱི་ད་ལྟ་ག་ལབ་དགོས་རེད། ཆུ་ཁོ་རང་པིའུར་གངས་རིན་པོ་ཆེ་ཁོ་རང་གི་ཅིག་རེད་འདུག་རོ། ཨ་ནི་ཕར་ང་རྒྱ་གར་ལ་འཁྱེར་འགྲོ་བསམ་སི་བྱིན་རླབས་ཡ། ཡ་འདི་རྣམ་པ་ཚོ་འདི་ཡང་གཟིགས་མཁན་ཡོད་པ་ཡིན་ན་ཡོད། ཨ་ནི་ཁོ་ཚོ་འགྲམ་ལ་རག་གི་འདུག་རོ། ད་ལྟ་ངེད་ཀྱི་ད་ལྟ་ངག་དབང་ཁོ་རང་གི་ཅིག་ད་ལྟ་ཊུར་ཨེ་ཇེན་སི་ཅིག་འདུག་རོ། ང་ཚོ་འོ་འདི་བསྡད་བཞག་འོ། ཀར་འདི་བསྡད་བཞག་འོ་རོ། ཨ་ནི་ཁོ་རང་ཚོ་ལ་ཐད་ཀར་ཕོན་བཏང་དང་རོ། ཨ་ནི་ཆུ་འདི་ཕར་རང་ལ་རག་གི་འདུག་རོ། ཨ་ནི་ཡང་སོ་སོ་གི་རྒྱ་གར་ལ་ལེན་གྱི་ཡོད་ན་ད་གངས་རིན་པོ་ཆེ་ལ་སླེབས་དང་མ་སོང་ད་ཡིན་ནའི་གངས་རིན་པོ་ཆེ་གི་ཆུ་འདི་རག་སོང་ལབ་ཡ་བྱོས་རོ། ང་ཕར་འཁྱེར་འགྲོ་བསམ་སོང་། ཨ་ནི་ཕར་ལ་ཏིས་ཏིས་ད་སོ་སོ་སྤུན་ཀྱག་དང་གྲོགས་པོ་གྲོགས་མོ་འདི་ཚོ་ལ་རྔན་པ་སྤྲད་དགོས་བསམ་སོང་རོ། འོ་འདི་རེད། ཨ་ནི་ངེད་ཀྱི་རྣམ་པ་ཚོ་ཆུ་འདི་དགོས་ཡོད་པ་ཡིན་ན་ཁོ་ལ་འབྲེལ་བ་བྱེད་རོགས་བྱེད། བའུ་ད་ཁོ་རང་གི་ད་ལྟ་མཆོད་རྟེན་འདུག་ཨ། མཆོད་རྟེན་གྱི་ཕྱི་ལོགས་འདི་ལ་རྒྱ་མཚོ་ཁོང་ཚོ་གི་ཊུར་ཨེ་ཇེན་སི་ཅིག་ཡོད་རེད། ད་གནམ་གྲུ་ཊི་ཀེ་ཊི་ད་ཆ་ཚང་ཁོ་རང་ཚོས་གཏོང་གི་རེད་རོ། ཨ་ནི་བི་ཛ་ཞུ་ཡས་ཡིན་ན་རེད། ཆ་ཚང་ལས་ཀ་ཆེན་པོ་བྱེད་ཀྱི་འདུག་ཁོ་རང་ཚོ། ཨ་ཅིག་ག་ལ་ད་ཕར་བའུ་ད་བསྡད་བསྡད་མཁན་ཡིན་ན་ཚང་མ་ངོ་ཤེས་ཀྱི་འདུག་ཁོ་རང་རྙིང་པ་རེད་འདུག་རོ། ཨ་ནི་ལས་ཀ་འདི་འདྲའི་ཐོག་ལ་དངོས་གནས་ཁོ་རང་མཆོག་ཏུ་གྱུར་པ་འདྲ་བོ་ཅིག་རེད་ཤག་ལགས་སོ། ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད་རོ། ད་ལྟ་དེ་བཞིན་པེ་ཀིང་བྱེད་རོ། ཨ་ནི་སྟོན་དགོས་རོ། ཨོ་ད་ག་ང་ནི་ད་ལྟ་ཁྲ་མེ་ལ་ཁ་ལག་ཟ་ལེན་པ། དེ་ག་ཐུག་པ་ཧ་འདྲ་ཞིམ་མདོག་འདུག་བ། རྒྱ་མི་ཁ་ལག་ཞིམ་པོ་ཟ་ཡིན་ཁྲ་མེ་ལ་ཡོད་ད། ཁྲ་མེ་ལ་རེད། ད་འདི་མཉམ་དུ་ལ་ང་ཚོ་ཡང་ཨའི་ཊམ་གཞན་པ་ཅིག་མངགས་ཡོད་ད། འོ་འདི་ངས་ད་ལྟ་སྟོན་དགོས་རོ། དེ་ཟིན། ཞིམ་མདོག་པོ་ཡོད་ད། Oh, delicious. Okay, thank you. ད་དེ་ཤ་རྡོབ་ཚོད་ཤ་རྡོབ་ཚོད་རྒྱག་རྒྱུ་བྱེད། དེ་སི་པན་གྱི་སྒོག་པ་དོ། ཙོང་ཀྲི་རེད། ད་དེ་ཏ་རེ་ད། ཨོ་པན་ཟེར་ཁ་ཚ་ཟ་ཡིན། ཨོ་ད་ཏ་རེ་རེད། ད་ག་ང་ནི་ཌི་ནར་ད་ང་ཚོ་དེ་རིང་ཞོགས་ཀས་ཞོགས་ཇ་མ་ཟ་ཡོད་མ་ར། ཉིན་གུང་ཁེ་ཁུ་ཟ་ཡོད་མ་རེད། དེ་ཤི་ཡ་ད། ལག་ཤོག་འདི་གྱོན་རོགས་ཨ་ས་ར་ལ། ཤ་རོ། ལ་པ་ཡ་རེད། པ་སོ། ཨ་མ། གྲོགས་ཆེན་པོ་འདུག་ག། ང་ཚོ་ད་ལྟ་ཤ་འདི་ཚ་བོ་བཟོས་ལེན་པ། སི་པན་དང་སི་པན་ཞིམ་མདོག་ག། འདི་ཚ་བོ་བཟོས་ལེན་པ་ང་ཚོས། ཤ་ད་ལ་ག་འདྲ་ཡག་པོ་ཚོས་ཤིག་ལ། འདུག་བྱས་ཏེ།